དེ་ས་བཅད་སྔོན་མ་དེའི་འཕྲོས་ཡིན། ཇི་ལྟར་ཀླ་ཀློ་སྐད་གཞན་གྱིས་གཟུང་བར་མི་ནུས་དེ་བཞིན་དུ། འཇིག་རྟེན་པ་ཡིས་མ་རྟོགས་པ་གཟུང་བར་འཇིག་རྟེན་གཟུང་བར་ནུས་མ་ཡིན་ཞེས་པ་སྟེ། དེ་ནས་ཇི་ལྟར་ཀླ་ཀློ་སྐད་གཞན་གྱིས་གཟུང་བར་མི་ནུས་དེ་བཞིན་དུ་མཉམ་དུ་སྦྱར། དེ་ནས་འཇིག་རྟེན་པ་ཡིས་མ་རྟོགས་པ་འཇིག་རྟེན་གཟུང་བར་ནུས་མ་ཡིན་ཟེར་མཉམ་དུ་སྦྱར། ད་འདི་ཀླ་ཀློ་ཟེར་གྱི་ཡོད། འདི་ཀླ་ཀློ་ཟེར་ན། སྔས་མ་རྒྱ་གར་ལ་ཨེ་རབ་ཡུལ་ནས་ཡོང་མཁན་གྱི་མི་དེ་ཚོ་ལ་ཨ་ནི་ཀླ་ཀློ་ཟེར་གྱི་ཡོད་རེད། ཇི་ལྟར་ཀླ་ཀློ་སྐད་གཞན་གྱིས་གཟུང་བར་མི་ནུས་དེ་བཞིན་དུ་སྟེ། ད་ཨེ་རབ་ཡུལ་ནས་རྒྱ་གར་ལ་མི་གཅིག་སླེབས་སོང་ན། དེ་ནི་གོ་བརྡ་སྤྲད་དགོས་བྱུང་ན་ཁོ་རང་གི་སྐད་ཀྱི་ཐོག་ནས་མ་གཏོགས་གོ་བརྡ་རྩ་ནས་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཨེ་རབ་མི་གཅིག་རྒྱ་གར་གྱི་སྐད་ནི་མི་ཤེས་མཁན། ཨེ་རབ་མི་གཅིག་གློ་བུར་དུ་རྒྱ་གར་སླེབས་བྱུང་ན། དེ་ད་ཁོ་ལ་གོ་བརྡ་སྤྲད་དགོས་བྱུང་ན་ཁོ་རང་གི་སྐད་ཀྱི་ཐོག་ནས་གོ་བརྡ་སྤྲད་ནི་མ་གཏོགས་གོ་བརྡ་སྤྲད་ཡ་ཐབས་ཤེས་ཁྱོན་མེད་པ་རེད། བྱས་ཙང་ཇི་ལྟར་ཀླ་ཀློ་སྐད་གཞན་གྱིས་གཟུང་བར་མི་ནུས་དེ་བཞིན་དུ་སྟེ། ཨ་ནི་ཨེ་རབ་ཡུལ་གྱི་མི་གཅིག་རྒྱ་གར་དུ་གློ་བུར་དུ་སླེབས་སོང་ན། ཁོ་ལ་གཅིག་ལབ་དགོས་བྱུང་ན་ཡང་ཁོ་རང་གི་སྐད་རྒྱག་ནི་མ་གཏོགས་གོ་བརྡ་རྩ་ནས་སྤྲད་ཐུབ་ཀྱི་ཡོད་མ་རེད། དཔེ་དེ་བཞིན་དུ་འཇིག་རྟེན་པ་ཡིས་མ་རྟོགས་པ་འཇིག་རྟེན་གཟུང་བར་ནུས་མ་ཡིན་ཏེ། ཀུན་རྫོབ་བདེན་པ་ལ་མ་བརྟེན་པར། ཨ་ནི་ད་ཆོས་ཀྱི་གནས་ལུགས་སྟོང་པ་ཉིད་གོ་བརྡ་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་ནང་འགྲེལ་པ་གཅིག་ན་དཔེ་གཅིག་གསུངས་འདུག་དེ་གཅིག་པ་འདྲ་པོ་རེད་ཤག་ད། དེ་ནི་བྱས་ན་འདི་རང་བཞག་ན་འགྲིག་ས་རེད། ད་མདོར་ན་དཔེར་ན་འདི་ཟེར་གྱི་འདུག་ཨ། ཀུན་རྫོབ་བདེན་པ་ལ་མ་བརྟེན་པར། དེ་ནི་དོན་དམ་བདེན་པ་ངོ་སྤྲོད་ཐུབ་ཡས་ཁོ་རང་ཡོད་མ་རེད། དཔེར་ན། གློ་བུར་དུ་ཨེ་རབ་ལུང་པ་ནས་མི་གཅིག་སླེབས་སོང་ན་ཁོ་རང་གི་སྐད་ནི་མ་གཏོགས་གོ་བརྡ་སྤྲད་ཐུབ་ཡས་མེད་པ་ནང་བཞིན་རེད་ཟེར་བ། དེ་ནས་འདི་བར་མ་ད་དུང་ཆོས་སྟོན་སྟངས་རིམ་པ་གཞན་དག་ཡང་རེད། གཅིག་པ་རེད། སྔས་མ་ཡོད་དང་མེད་དང་ཡོད་མེད་དང་གཉིས་ཀ་མིན་ཞེས་བསྟན་ཀྱང་བསྟན་ཏེ། ནད་ཀྱི་དབང་གིས་ཐམས་ཅད་ཀྱང་སྨན་ཞེས་བྱའོ། སྨན་ཞེས་བྱ་བར་འགྱུར་མིན་ནམ་ཞེས་པ་སྟེ། དེ་ནས་སྐྱེ་བ་སྔ་ཕྱི་ལ་སོགས་རྩ་ནས་ཁས་མི་ལེན་མཁན་དེ་ཚོ་ལ། སྐྱེ་བ་སྔ་མ་ཡོད། སྐྱེ་བ་ཕྱི་མ་ཡོད་ལ་སོགས་པ་སངས་རྒྱས་ཀྱིས་ཆོས་གསུངས་པ་རེད། ཡང་དངོས་པོར་བདེན་པར་ཞེན་པའི་གང་ཟག་དེ་ཚོའི་ངོ་ལ་དེ་ནི་བདེན་པར་མེད་ཟེར་ནས་དངོས་པོ་མེད་བདེན་པར་མེད་ཅེས་གསུང་གི་རེད་ཟེར་བ་རེད། ཡང་བདེན་པར་ཡོད་པ་དང་བདེན་པར་མེད་པ་གཉིས་ཀ་ཡོད་བསམ་པའི་གང་ཟག་ངོ་ལ་ཡོད་མེད་གཉིས་ཀ་མ་ཡིན་ཟེར། ཡོད་མེད་གཉིས་ཀ་ཡོད་མ་རེད་ཅེས་གསུང་གི་རེད་ཟེར་བ་རེད། ཨ་ནི་ད་འཛིན་པ་ཐམས་ཅད་སྤོང་བའི་ཆེད་དུ་གཉིས་ཀ་མིན། གཉིས་ཀ་མ་ཡིན་པ་ཡང་མ་ཡིན་ཟེར་ནས་གསུང་གི་རེད་ཟེར་བ། གཉིས་ཀ་མ་ཡིན་པ་དེའང་མེད་ཅེས་གསུང་གི་རེད་ཟེར་བ་རེད། མདོར་ན་ད་དང་པོ་དེ་རེད་བ། ག་སོ་རེད། སྐྱེ་བ་སྔ་མ་དང་ཕྱི་མ་ལ་སོགས་པ་གང་ཡང་མེད་པར་ཁས་ལེན་མཁན་གྱི་གང་ཟག་དེ་ཚོའི་རྣམ་རྟོག་བཀག་པའི་ཆེད་དུ་སྐྱེ་བ་སྔ་མ་དང་ཕྱི་མ་ལ་སོགས་ཡོད་ཅེས་གསུངས། དེ་ནི་དངོས་པོ་བདེན་པར་གྲུབ་པ་ཡིན་སྙམ་དུ་བསམ་པའི་གང་ཟག་གི་ངོ་ལ་ཨ་ནི་བདེན་པར་མེད་ཅེས་གསུང་གི་རེད་ཟེར་བ་རེད། ཨ་ནི་ཡོད་པ་དང་མེད་པ་གཉིས་ཀ་ཡིན་བསམ་མཁན་ངོ་ལ་གཉིས་ཀ་མ་རེད་ཟེར་གསུང་གི་རེད་ཟེར་བ་རེད། དེ་ནི་འཛིན་པ་ཐམས་ཅད་སྤོང་བར་བྱ་བའི་ཆེད་དུ་གཉིས་ཀ་མ་ཡིན། གཉིས་ཀ་མ་ཡིན། གཉིས་ཀ་མ་ཡིན་པ་མ་ཡིན་ཞེས་དེ་འདྲ་ཡང་གསུང་གི་རེད་ཟེར་བ། གང་ལྟར་ནད་ཀྱི་དབང་གིས་ཐམས་ཅད་ཀྱང་ཟེར། ཐམས་ཅད་ད་གང་ལྟར་གསུང་ཚད་ཐམས་ཅད། སངས་རྒྱས་ཀྱི་རིམ་པ་གསུང་ཚད་ཐམས་ཅད་ཨ་ནི་སེམས་ཅན་ལ་ཕན་འགྲོ་གི་ཡོད་རེད་ཟེར་བ། དཔེར་ན་ནད་ཀྱི་དབང་གིས་ཐམས་ཅད་ཀྱང་ཟེར་ན། དཔེར་ན་ནད་རིགས་མ་འདྲ་བ་མ་འདྲ་བ་ཡོད་པ་ཡིན་དུས་སྨན་སྣ་ཚོགས་པ་ཡོད་རེད། ནད་ཀྱི་དབང་གིས་ནད་མ་འདྲ་བ་མ་འདྲ་བ་ཡོད་པ་བཞིན་དུ་སྨན་ཡང་མ་འདྲ་བ་མ་འདྲ་ཡོད་རེད། བྱས་ཙང་དེ་ནི་སྣུམ་རྩི་ཞེ་དྲག་མེད་པའི་སྨན་དེ་འདྲས། སྣུམ་རྩི་ཡོད་པའི་སྨན་དེ་འདྲས། འདི་ཚོ་ཚང་མ་ཨ་ནི་ནད་མ་འདྲ་བ་མ་འདྲ་བ་ལ་ཕན་ཐོགས་འགྲོ་གི། ཚང་མ་སྨན་ཆགས་འགྲོ་གི། སྨན་ཞེས་བྱ་བར་གྱུར་ཚང་མ་སྨན་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་སངས་རྒྱས་ཀྱི་ཡོད་མེད་གཉིས་ཀ་གཉིས་མིན་མཚུངས་པ་རེད། དེ་ཚོ་ཚང་མ་ཨ་ནི་སེམས་ཅན་གྱི་རྣམ་རྟོག་བཀག་པའི་ཆེད་དུ་གསུངས་པ་ཡིན་ཙང་ཚང་མ་སེམས་ཅན་ལ་ཕན་འགྲོ་གི་ཡོད་རེད། དཔེར་ན་སྨན་ལ་སྨན་བཅོས། སྣུམ་བཅོས། སྐྱ་བཅོས་ཟེར་ནས་མང་པོ་ཡོད་པ་ཚང་མ་ ནད་མ་འདྲ་བ་མ་འདྲ་བ་ལ་ཕན་ཐོགས་མཁན་རྐྱང་རྐྱང་རེད་ཟེར་བ་རེད། ད་འདིར་བ་འདིར་ནད་ཀྱི་དབང་གིས་ཐམས་ཅད་ཀྱང་ཟེར་ན། ནད་མ་འདྲ་བ་མ་འདྲ་བ་ཡོད་པ་བཞིན་དུ། སྨན་ཡང་མ་འདྲ་བ་མ་འདྲ་བ་ཡོད་རེད། སྣུམ་བཅོས། སྐྱ་བཅོས་ཟེར་ཡོད། དེ་ཚོ་ཚང་མ་སྤྲད་བཞག་ན་སྨན་ཞེས་བྱ་བར་གྱུར་མ་ཡིན་ན། ཚང་མ་ན་ཚ་མ་འདྲ་བ་ཡོད་མ་འདྲ་བ་ཡོད། དེ་ལ་ཕན་མཁན་གྱི་སྨན་ཆགས་འགྲོ་གི་རེད་ཟེར་བ་རེད། དཔེ་ཡང་དེ་གསུངས་བཞག་དགོས་ཡ་མི་འདུག་དེ་འདི་ན་དཔེ་ཅིག་ཁོ་རང་འགྲེལ་པའི་ནང་གཅིག་འདུག་དེ་གསུངས་བཞག་འདུག་ད་ག་རང་བྲིས་ས་རེད། ད་ས་བཅད་དགུ་པ་རེད། འདི་རབ་བྱེད་བརྒྱད་པ་ལ་ས་བཅད་10་འདུག་བ། དེ་ནས་དགུ་པ་རེད། སྟོང་ཉིད་རྟོགས་པའི་ཕན་ཡོན་ཟེར་ཏེ། སྟོང་ཉིད་རྟོགས་པའི་ཕན་ཡོན་བཤད་པ་རེད། ད་དེ་ལ་ཁོ་གིས་དེ་རྩོད་པ་ཅིག་བསླང་གི་ཡོད་རེད། ཁོས་ཟེར་དུས་གོང་དུ་ད་ཡོད་མེད་གཉིས་ཀ་གཉིས་མིན་གསུངས་བཞག་ཟེར་བ་རེད། ད་དེ་ན་ནས་གནས་ལུགས་དེ་ག་གི་ངོ་མ་གནས་ལུགས་དེ་ག་གི་རེད་ཟེར་བ་རེད། ཁོས་དྲི་བ་བཏང་པ་རེད། གོང་དུ་ཡོད་མེད་གཉིས་ཀ་གཉིས་མིན་གསུངས་པ་རེད། ཡང་ན་ནི་ད་གོང་དུ་ཡོད་དང་མེད་དང་ཡོད་མེད་དང་གཉིས་ཀ་མིན་ཞེས་རྐྱང་བསྟན་ཏེ་དེ་འདྲ་བྱས་ནས་འགྲིག་རེད། ཡོད་ཟེར་ན་ད་དང་པོ་ཡོད་པ་བཀག་མེད་ཟེར་དེ་ནས་མེད་པ་བཀག་དེ་ནས་ཡོད་མེད་གཉིས་ཀ་བཀག་དེ་ནས་གཉིས་ཀ་མ་ཡིན་པ་བཀག་པ། དེ་འདྲའི་གསུང་བསྟན་ཤེས་ན་འགྲིག་ཡོད་ར། ད་དུ་ན་ཡོད་དང་མེད་དང་ཡོད་མེད་དང་གཉིས་ཀ་མིན་ཞེས་རྐྱང་བསྟན་ཏེ་ཟེར་དུས། དང་པོ་ཡོད་པ་བཀག་པའི་ཆོས་བསྟན། སློབ་མ་ཁ་ཤས་ལ་ཡོད་པ་བཀག་པའི་ཆོས་བསྟན། ཡང་སློབ་མ་ཁ་ཤས་ལ་མེད་པ་བཀག་པའི་ཆོས་བསྟན། ཡང་ཁ་ཤས་ལ་གཉིས་ཀ་བཀག་པའི། ཡོད་མེད་གཉིས་ཀ་བཀག་པའི་ཆོས་བསྟན། ཁ་ཤས་ལ་གཉིས་ཀ་མ་ཡིན་པ་བཀག་པའི་ཆོས་བསྟན་གྱི་རེད་ཟེར་བ་རེད། ད་ཡིན་དུས། གདུལ་བྱ་སོ་སོའི་བསམ་པ་ལ་ལྟོས་ནས་ཆོས་རིམ་པ་བཞི་ཀ་ཕན་འགྲོ་གི་ཡོད་རེད། དཔེར་ན་ནད་ཀྱི་དབང་གིས་ཐམས་ཅད་ཀྱང་ཟེར། ནད་སྣ་ཚོགས་མ་འདྲ་བ་མ་འདྲ་བ་ཡོད་པ་ཡིན་དུས་སྨན་སྣུམ་བཅོས་སྐྱ་བཅོས་ལ་སོགས་པ་ཐམས་ཅད་སྨན་ཞེས་བྱ་བར་གྱུར་མེད་ན་ཚང་མ་སྨན་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་ནས་དགུ་པ་སྟོང་ཉིད་རྟོགས་པའི་ཕན་ཡོན་བཤད་དུས་ད་གོང་དུ་ཡོད་པ་མེད་པ་གཉིས་ཀ་གཉིས་མིན་གསུངས་པའི་ནང་ནས་གནས་ལུགས་དེ་ག་རེ་རེད་ལབ་པ་ཡིན་ན་ཟེར་བ་རེད། དེ་ནས་དེ་ལ་ལན་དྲིས་པ་རེད། ཡང་དག་མཐོང་ན་གནས་མཆོག་ལ། ཅུང་ཟད་མཐོང་ན་བཟང་འགྲོ་སྟེ། དེ་ཕྱིར་ནང་དག་བསམ་པ་ལ། མཁས་པས་རྟག་ཏུ་བློ་གྲོས་བསྐྱེད་ཅེས་པ་སྟེ་ཟེར་བ་རེད། ད་བཞིའི་ནང་ནས་དེ་ནས་ད་སྤྲོས་བྲལ་དེ་གནས་ལུགས་རེད་ཞེས་པ་རེད། བཞིའི་ནང་ནས་ད་དེ་བཞི་ད་ཡིན་དུས་ག་རེ་རེད་ཟེར་དུས་དེ་ནི་མཐའ་བཞི་བཀག་པ་དེ་གནས་ལུགས་རེད་ཞེས་པ། མཐའ་བཞི་བཀག་པ་དེ་གནས་ལུགས་རེད། དེ་ཡིན་དུས་ཡང་དག་མཐོང་ན་གནས་མཆོག་ལ་སྟེ། དེ་ལྟ་བུའི་གནས་ལུགས་དེ་འཕགས་པའི་ཡེ་ཤེས་ཀྱིས་མངོན་སུམ་དུ་མཐོང་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ། ཅུང་ཟད་མཐོང་ན་བཟང་འགྲོ་སྟེ་ཟེར་ན། སོ་སོའི་སྐྱེ་བོའི་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་ཀྱིས་ཅུང་ཟད་མཐོང་ན་ད་གནས་ལུགས་དོན་སྤྱིའི་ཚུལ་དུ་མཐོང་ན་ནི་བཟང་འགྲོ་སྟེ་ཟེར་ན། དེ་ནི་ལྷ་དང་མིའི་སྐྱེ་བ་ལ་སོགས་པ་ཐོབ་ཀྱི་རེད་ཟེར་གྱི་རེད། ད་དེ་ཡིན་དུས་ཁོང་གིས་གོང་དུ་བཤད་རེད་བ། དེ་ནས་ད་ཡོད་པ་བཀག་པ། མེད་པ་བཀག་པ། གཉིས་ཀ་བཀག་པ། གཉིས་མིན་བཀག་པ་དེ་ཚོ་ནང་ནས་གནས་ལུགས་དེ་ག་རེ་རེད་ཟེར་ན། དེ་ནི་མཐའ་བཞི་བཀག་པའི་སྤྲོས་བྲལ་དེ་གནས་ལུགས་རེད་ཟེར་གྱི་རེད། དེ་ནས་ད་དེ་ཡིན་དུས་ཡང་དག་མཐོང་ན་དེ། ཡང་དག་མཐོང་ན་གནས་མཆོག་ལ་སྟེ། དེ་ལྟ་བུའི་གནས་ལུགས་དེ་འཕགས་པའི་ཡེ་ཤེས་ཀྱིས་མངོན་སུམ་དུ་མཐོང་ན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ། ཅུང་ཟད་མཐོང་ན་བཟང་འགྲོ་སྟེ། དེ་འདྲ་བའི་གནས་ལུགས་དེ་སོ་སོའི་སྐྱེ་བོའི་ཐོས་པ་དང་བསམ་པའི་ཤེས་རབ་ཀྱིས་དོན་སྤྱིའི་ཚུལ་དུ་མཐོང་ན། དེ་ནས་ལྷ་དང་མིའི་གོ་འཕང་ལ་སོགས་པ་ཐོབ་ཀྱི་རེད་ཟེར། རྒྱུ་མཚན་དེའི་ཕྱིར་ན་ནང་དག་བསམ་པ་ལ་མཁས་པས་ཏེ། སྟོང་ཉིད་ཀྱི་དོན་ཧ་གོ་མཁན་གང་ཟག་དེ་ཡིས་རྟག་ཏུ་བློ་གྲོས་བསྐྱེད། ད་དུང་སྟོང་ཉིད་ལ་གོ་རྟོགས་རྒྱ་ཆེར་སྤེལ་དགོས་རེད་ཟེར་བ། དཔེར་ན་ཐ་མར་གྲུབ་འབྲས་ཡག་པོ་ཡོང་གི་རེད་ཟེར། ད་གནས་ཚུལ་ཤེས་ན་ཐ་མར་གྲུབ་འབྲས་ཡག་པོ་ཡོང་གི་རེད་ཟེར་བ་རེད། ད་འདི་ལ་འགྲེལ་པའི་ནང་དཔེ་ཅིག་འདུག་ག་ཟེར་རེད། ད་ཡིན་ན་ཡང་དག་མཐོང་ན་གནས་མཆོག་ལ་མཚམས་བཅད་བྱས། ཅུང་ཟད་མཐོང་ན་བཟང་འགྲོ་སྟེ་མཚམས་བཅད། དེ་ཕྱིར་ནང་དག་བསམ་པ་ལ་མཁས་པས་མཚམས་བཅད། བློ་གྲོས་རྟག་ཏུ་བསྐྱེད་ཟེར། ད་ཡང་དག་མཐོང་ན་གནས་མཆོག་ལ་ཟེར་དུས། ཆོས་ཀྱི་གནས་ལུགས་དེ་འཕགས་པའི་སེམས་ཀྱིས་མངོན་སུམ་དུ་མཐོང་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ། ཅུང་ཟད་མཐོང་ན་བཟང་འགྲོ་སྟེ་ཟེར་དུས། ཨ་ནི་དེ་འདྲའི་གནས་ལུགས་དེ་སོ་སོའི་སྐྱེ་བོའི་ཐོས་པ་དང་བསམ་པའི་ཤེས་རབ་ཀྱིས་དོན་སྤྱིའི་ཚུལ་དུ་མཐོང་ན། དེ་ནི་ལྷ་དང་མིའི་གོ་འཕང་ལ་སོགས་པ་ཐོབ། རྒྱུ་མཚན་དེའི་ཕྱིར་ན་ ནང་དག་བསམ་པ་ལ་མཁས་པས་ཏེ། སྟོང་ཉིད་ཀྱི་དོན་ཧ་གོ་མཁན་གྱི་མཁས་པ་དེ་ཡིས་རྟག་ཏུ་བློ་གྲོས་སྐྱེད་ཟེར། ག་དུས་ཡིན་ན་ཡང་སྟོང་ཉིད་ལ་གོ་རྟོགས་གོང་ནས་གོང་དུ་སྤེལ་བའི་ཐབས་བྱེད་དགོས་རེད་ཟེར་བ་རེད། དེ་ནི་གནས་ཚུལ་ལ་ཤེས་སོང་ན་ཨ་ནི་གྲུབ་འབྲས་ཆེན་པོ་ཐོབ་ཀྱི་རེད་ཟེར་བ་རེད། དཔེར་ན་སྔས་མ་འགྲེལ་པའི་ནང་དཔེ་ཅིག་གསུང་གི་འདུག་སྔས་མ་རྐུ་མ་ཅིག་ཡོད་ས་རེད། དེ་རྐུ་མ་དེ་རྟག་པར་ཞེས་གཙུག་ལག་ཁང་ལ་ཡང་ནས་ཡང་དུ་འགྲོ་གི་རེད། དེ་ནི་གྲྭ་པ་དེ་ཚོ་དོགས་པ་སྐྱེས། དེ་ཉི་མ་གཅིག་རྐུ་མ་དེ་ཡང་གཙུག་ལག་ཁང་འགྲོ་དུས་ཨ་ནི་གྲྭ་པ་ཅིག་ཐུག་སོང་ཡིན་ཙང་གྲྭ་པ་དེ་ལབ་རེད། ཁྱེད་རང་ད་དེ་སླེབས་སོང་ང་ཚོར་རྔན་པ་ཅིག་ལེན་ལབ་རེད། ད་རྐུ་མ་གིས་དོགས་པ་ཟ། ད་རྔན་པ་ག་རེ་སྤྲད་ཡོད་ཟེར་ལབ་རེད། འོ་དེ་ནི་ང་ཚོའི་ཁྲིམས་དེ་ཁྱོད་རང་ལེན་དགོས་རེད་ཟེར་ལབ་རེད། ཁྲིམས་ག་རེ་ལེན་དགོས་རེད་ཟེར་དུས་སྲོག་གཅོད་སྤངས་པའི་ཁྲིམས། མ་བྱིན་ལེན་པའི་སྤངས་པའི་ཁྲིམས། རྫུན་སྤངས་པའི་ཁྲིམས། ཆང་སྤངས་པའི་ཁྲིམས་དེ་ང་ཚོས་ཁྱོད་རང་ལ་སྤྲད་རྔན་པ་ཡིན། དེ་ཚོ་ལེན་དགོས་རེད་ཟེར་ལབ་པ་རེད། དེ་རྐུ་མ་ལབ་དུས་ད་ཁྲིམས་ལྔ་ནང་ནས་སྲོག་གཅོད་སྤོང་པའི་རྔན་པ་དེ་ངས་ལེན་ཐུབ་ས་མ་རེད། མ་བྱིན་ལེན་པའི་སྤངས་པའི་རྔན་པ་དེ་ངས་ལེན་ཐུབ་ས་མ་རེད། ལོག་གཡེམ་སྤངས་པའི་རྔན་པ་དེ་ངས་ལེན་ཐུབ་ས་མ་རེད། རྫུན་སྤངས་པའི་དེ་ནས་མ་རེད་ག་སོ་རེད། སྲོག་གཅོད་སྤངས་པའི་རྔན་པ་དེ་ངས་ལེན་ཐུབ་ས་མ་རེད། མ་བྱིན་ལེན་སྤངས་པའི་རྔན་པ་དེ་ངས་ལེན་ཐུབ་ས་མ་རེད། རྫུན་སྤངས་པའི་རྔན་པ་དེ་ངས་ལེན་ཐུབ་ས་མ་རེད། དེ་ནས་ཆང་བཏུང་ཡ་སྤངས་པའི་རྔན་པ་དེ་ངས་ལེན་ཐུབ་ས་མ་རེད། ད་ལོག་གཡེམ་སྤངས་པའི་རྔན་པ་དེ་ངས་ལེན་ཐུབ་ས་རེད་ལབ་རེད། ཨ་ནི་དེ་འདྲའི་ལབ་པ་ནང་བཞིན་གྱི་དེ་དགེ་སློང་གིས་ད་ཁོ་ལོག་གཡེམ་སྤངས་པའི་དེ་ནི་ཚུལ་ཁྲིམས་དེ་ཁོ་ལ་གནང་བ་རེད། དེ་ཁོ་དེ་ཉི་མ་གཅིག་རྐུ་མ་དེ་ད་གཙུག་ལག་ཁང་ལ་རྟག་པར་འགྲོ་ན་ཧ་གོ་བའི་ཉེན་ཁ་ཡོད་པ་ཡིན་དུས་ཉི་མ་གཅིག་ཁོ་རྒྱལ་པོའི་ཕོ་བྲང་ལ་རྐུ་མ་རྒྱག་ཕྱིན་པ་རེད། རྒྱལ་པོའི་ཕོ་བྲང་ནང་འཛུལ་སོང་བ་དང་བཙུན་མོ་དེ་དགའ་བསུ་བརྒྱབ་ཡོང་བ་རེད། བཙུན་མོ་དེ་དགའ་བསུ་བརྒྱབ་དུས་བཙུན་མོ་དེ་ལམ་སང་ཁོ་ལ་ཨ་ནི་མི་བཟང་སྤྱོད་བྱེད་རྒྱུའི་འཆར་གཞི་བསྒྲིགས་ཡོང་བ་རེད། དེ་ཁོས་ཁས་མི་ལེན་པར་རྩ་ནས་དེ་རྩ་ནས་ཡོང་ང་ཚུལ་ཁྲིམས་དགོན་པ་ལ་ཕྱིན་ནས་དེ་ནི་ལོག་གཡེམ་སྤངས་པའི་ཚུལ་ཁྲིམས་ལེན་ཚར་བས་ངས་རྩ་ནས་ཡོང་གི་མ་རེད་ཟེར་ཁས་མ་ལེན་པ་རེད། དེ་སང་ཉིན་དེ་རྒྱལ་པོས་ཧ་གོ་སོང་རེད། རྒྱལ་པོས་གནས་ཚུལ་ཆ་ཚང་རྒྱལ་པོས་ཧ་གོ་སོང་རེད། ཧ་གོ་དུས་རྒྱལ་པོས་ཀྱི་བཙུན་མོ་དེ་ལ་རྒྱན་ཆ་སྣ་ཚོགས་གཡོགས་ནས་དེ་རྐུ་མ་ཁོ་ལ་སྤྲད་བཞག་པ་རེད་ཟེར་བ་རེད། ད་ཡིན་དུས་གནས་ཚུལ་ཤེས་ན་གྲུབ་འབྲས་ཆེན་པོ་ཐོབ་ཀྱི་ཡོད་རེད། དེ་ཡིན་དུས་སྟོང་ཉིད་གོ་རྟོགས་ཡོད་པའི་མཁས་པ་དེ་ད་དུང་སྟོང་ཉིད་གོ་རྟོགས་ཡག་པོ་ཞེ་པོ་བཏང་ཐུབ་ན་མཐའ་མར་གྲུབ་འབྲས་ཡག་པོ་ཐོན་གྱི་རེད་ཟེར་བ་རེད། དེ་ནས་དེའི་རྗེས་ལ་དེ་ནས་ཡང་ཁོ་གིས་དྲི་བ་ཞིག་བཏང་བ་རེད། ད་འོ་ན་སྟོང་ཉིད་ཧ་གོ་ན་ཚེ་འདི་ལ་ཐར་པ་ཐོབ་པས་ཁྱབ་པ་རེད་པས་དྲིས་པ་རེད། ད་ཁོས་འདི་ལ་མཐའ་མ་ཁོས་དྲི་བ་ཞིག་བཏང་བ་རེད། གལ་སྲིད་སྟོང་ཉིད་ཀྱི་དོན་ཧ་གོ་ན་ཚེ་འདི་ལ་ཐར་པ་ཐོབ་པས་ཁྱབ་པ་རེད་པས་དྲིས་པ་རེད། ཨ་ནི་དེ་ལ་ལན་སྤྲད་པ་རེད། ཁྱབ་པ་ཡོད་མ་རེད་ལན་སྤྲད་པ་རེད། དེ་ཉིད་ཤེས་པས་གལ་ཏེ་འདིར་མྱ་ངན་འདས་པ་མ་ཐོབ་ཀྱང་། སྐྱེ་བ་ཕྱི་མ་འབད་ངེས་པར་ཐོབ་འགྱུར་ལས་བཞིན་ནོ་ཟེར་བ་དང་། དེ་ཉིད་ཤེས་པས་ཟེར་མཚམས་བཅད་བྱས། གལ་ཏེ་ཚེ་འདིར་མ་ཐོབ་ཀྱང་ཟེར་ན། དེ་ནས་མཚམས་བཅད་བྱས། སྐྱེ་བ་ཕྱི་མར་འབད་མེད་པར་ངེས་པར་ཐོབ་འགྱུར། མཚམས་བཅད་བྱས། ལས་བཞིན་ནོ་མཚམས་བཅད། ད་འདི་དེ་ནས་ཁོ་གི་དྲི་བ་འདི་རེད་པ། སྟོང་ཉིད་ཀྱི་དོན་ཧ་གོ་ན་ཚེ་འདི་ལ་ཐར་པ་ཐོབ་པས་ཁྱབ་པ་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད་ཟེར་བ། ཡིན་ན་ཡང་བརྩོན་འགྲུས་ཤུགས་ཆེན་པོ་ཞེ་པོ་ཡོད་མཁན་ཡིན་པ། སྟོང་ཉིད་ཀྱི་དོན་ཧ་གོ་མཁན་ཡིན་པ། བརྩོན་འགྲུས་ཞེ་པོ་ཤུགས་ཆེན་པོ་དེར་ཡོད་པ་ཡིན་ན། སྐྱེ་བ་འདི་རང་ཚེ་འདི་རང་རང་ལ་དེ་ནས་ཐར་པ་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད་ཟེར་བ། དཔེར་ན་མཚམས་བཅད་ལ་ཉན་ཐོས་དགྲ་བཅོམ་མཐོང་ཆོས་ཞི་ཟེར་ཡོད་དེ་འདྲ་བ་རེད། ཚེ་འདི་ལ་མཐོང་ལམ་ཐོབ། ཚེ་འདི་ལ་དགྲ་བཅོམ་ཐོབ་འགྲོ་གི་མཐོང་ཆོས་ཞི། མཐོང་ཟེར་ན་ཚེ་འདི་ཟེར་བ་རེད། ཞི་ཟེར་ན་དགྲ་བཅོམ་པ། ཚེ་འདི་རང་ལ་དགྲ་བཅོམ་པ་དེ་འདྲ་ཡོད་རེད་ད། སྟོང་ཉིད་ཧ་གོ་མཁན་གྱི་གང་ཟག་ཡིན་པ། བརྩོན་འགྲུས་ཞེ་པོ་ཤུགས་ཆེན་པོ་དེ་འདྲ་ཡིན་གྱི་ན་ནི། ཨ་ནི་ཚེ་འདི་ལ་དགྲ་བཅོམ་པ་ཐར་པ་ཐོབ་པ་དེ་འདྲ་ཡོད་རེད་ཟེར། དེ་མིན། དེ་ཉིད་ཤེས་པས་ཟེར་ད། དེ་ཉིད་ཤེས་པས་ཏེ། སྟོང་པ་ཉིད་དོན་ནི་ཧ་གོ། ཡིན་ན་ཡང་བརྩོན་འགྲུས་ཞེ་དྲག་རང་མེད་མཁན་མི་དེ། གལ་ཏེ་མྱ་ངན་འདས་པ་མ་ཐོབ་ཀྱང་ཟེར་ན། ཚེ་འདིར་ཐར་པ་མ་ཐོབ་པ་ཡིན་ན་ཡང་ཟེར་བ་རེད། དེ་ཉིད་ཤེས་པས་ཟེར་ན་སྟོང་ཉིད་ཀྱི་དོན་ཧ་གོ་བའི་གང་ཟག་དེ་ཡིན་མཁན། བརྩོན་འགྲུས་ཤུགས་ཆེན་པོ་རང་མེད་མཁན་གྱི་གང་ཟག་དེ། འདིར་མྱ་ངན་མི་ཐོབ་ཀྱང་ཚེ་འདི་ལ་ཐར་པ་ཐོབ་ཀྱི་མ་རེད་དེ། སྐྱེ་བ་ཕྱི་མར་ཡིན་ན་སྐྱེ་བ་ཕྱི་མ་ལ། འབད་པ་མེད་པར་ངེས་པར་ཐོབ་འགྱུར་ཏེ། ཨ་ནི་གནས་དབེན་པ་ལ་བསྡད་པ་ཙམ་གྱིས་དཀའ་ལས་ཆེན་པོ་རྒྱག་མི་དགོས་པར་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་ཐར་པ་ཐོབ་འགྲོ་གི་རེད་ཟེར་བ་རེད། དཔེར་ན་ལས་བཞིན་ནོ་ཟེར། དཔེར་ན་ལས་ནང་བཞིན་རེད་ཟེར། དེ་གི་དཔེར་བརྗོད་དེ་ལས་རང་རེད། ལས་ལ་གསུམ་འདུག་ཨ། མཐོང་ཆོས་མྱོང་འགྱུར་ཟེར་ན། དེ་ཚེ་འདི་རང་རང་ལ་འབྲས་བུ་མྱོང་དགོས། ལས་ཀྱི་འབྲས་བུ་མྱོང་དགོས་མཁན་ཞིག་ལན་གྲངས་གཞན་ལ་མྱོང་འགྱུར་ཟེར་ན། སྐྱེ་བ་མང་པོའི་རྗེས་སུ་འབྲས་བུ་མྱོང་དགོས་མཁན་གྱི་ལས། སྐྱེ་གནས་མྱོང་འགྱུར་ཟེར་ན་སྐྱེ་བ་ཕྱི་མ་ད་ག་རང་དུ་ཨ་ནི་ལས་ཀྱི་འབྲས་བུ་མྱོང་དགོས་མཁན་དེ་རེད། དཔེར་ན་དེ་དེ་ལས་བཞིན་ནོ་ཟེར་ན། ད་སྐྱེ་བ་ཕྱི་མ་རང་ལ་འབྲས་བུ་མྱོང་དགོས་མཁན་གྱི་ལས་དེ་ཚེ་འདི་ལ་བསགས་ཡོད་ན་ཨ་ནི་སྐྱེ་བ་ཕྱི་མ་ལ་ལས་ཀྱི་འབྲས་བུ་སྨིན་པས་ཁྱབ་པ་རེད་ཟེར། དཔེ་དེ་བཞིན་དུ་ཚེ་འདི་ལ་སྟོང་པ་ཉིད་ཀྱི་དོན་ཧ་གོ། བརྩོན་འགྲུས་ཆེན་པོ་བྱེད་མ་ཐུབ་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ལ་དེ་ནི་དཀའ་ལས་རྒྱབ་མ་དགོས་པར་ཐར་པ་ཐོབ་འགྲོ་གི་རེད་ཟེར་བ་རེད། འོ་འདི་ལན་སྤྲད་པ་རེད། དེ་ནས་འདི་མཇུག་ལ་ཡང་ཁོ་གིས་དེ་རེད། དྲི་བ་གཅིག་བཏང་གི་རེད། འོ་ན། དེ་ནས། སྟོང་ཉིད་ཀྱི་དོན་ཧ་གོ་ཚད་ཐམས་ཅད་ཀྱིས་ག་རེ་བྱས་ནས་ད་ནི་དེ་ཐར་པ་ཐོབ་ཀྱི་ཡོད་མ་རེད་པས་དྲི་བ་བཏང་པ་རེད། ད་ཁོས་གི་ཟེར་གྱི་འདུག་སྟོང་ཉིད་ཀྱི་དོན་ཧ་གོ་ཚད་ཐམས་ཅད་ཀྱིས་ག་རེ་བྱས་ནས་ཐར་པ་ཐོབ་ཀྱི་ཡོད་མ་རེད་པས་དྲིས་པ་ཡིན་ན། ཨ་ནི་དེ་འདི་ལ་ལན་འདི་རེད། དེ་ནི་ད་དེ་ག་སོ་རེད། ལན་ག་སྤྲད་དགོས་རེད་ཟེར་ན། དེ་ནས་ང་སྟོང་ཉིད་ཀྱི་དོན་ཧ་གོ་མཁན་ཡིན། ཐར་པ་ཐོབ་དགོས། དེ་འདྲའི་བསམ་བློ་བཏང་བ་ཙམ་གྱིས་འབྲས་བུ་ཐོབ་པའི་ཐར་པ་ཐོབ་པའི་ཁྱབ་པ་ཡོད་མ་རེད་ཟེར་དགོས་རེད། དཔེར་ན་ང་དེ་ལན་སྤྲད་པར་ཁོས་གི་དྲི་བ་འདི་རེད། སྟོང་ཉིད་ཀྱི་དོན་ཧ་གོ་མཁན། སྟོང་ཉིད་ཀྱི་དོན་ཧ་གོ་མཁན་ཐམས་ཅད་ཀྱིས་ག་རེ་བྱས་ནས་ཐར་པ་ཐོབ་ཀྱི་ཡོད་མ་རེད་པས་ལབ་པ་རེད། ཨ་ནི་ཕར་ལན་སྤྲད་དུས། ང་སྟོང་པ་ཉིད་ཀྱི་དོན་ཧ་གོ་མཁན་ཡིན། ཐར་པ་ཐོབ་དགོས་སྙམ་དུ་བསམ་པ་ཙམ་གྱིས་འབྲས་བུ་ཐོབ་པའི་ཐར་པ་ཐོབ་པའི་ཁྱབ་པ་ཡོད་མ་རེད། ཁོ་རང་ཁོ་རང་ལ་རྒྱུ་རྐྱེན་མང་པོ་ཅིག་ཚང་དགོས་རེད་ཟེར་བ་རེད། ད་རྒྱུ་རྐྱེན་དེའང་ཆ་ཚང་ཚང་བ་དེ་དཔེ་དཀོན་པོ་རེད་ཟེར་བ་རེད། དེ་ཡིན་དུས། བསམ་བཞིན་པ་ནས་བྱ་བ་དེ་ད་དེ་དཔེ་ཅན་དེ་དཔེ་ཐོག་ལ་ཤེས་དགོས་རེད། ད་ཁོ་གི་དྲི་བ་འདི་རེད་བ། སྟོང་ཉིད་ཀྱི་དོན་ཧ་གོ་ཚད་ཐམས་ཅད་ཀྱིས་ག་རེ་བྱས་ནས་ཐར་པ་ཐོབ་ཀྱི་ཡོད་མ་རེད་པས་དྲིས་པ་རེད། དེ་ནས་ལན་སྤྲད་ཡོང་དུས་སྐབས་ལ། དེ་ནས་ང་སྟོང་ཉིད་ཀྱི་དོན་ཧ་གོ་མཁན་ཡིན། བྱས་ཙང་ངས་ཐར་པ་ཐོབ་དགོས་སྙམ་དུ་བསམ་པ་ཙམ་གྱིས་འབྲས་བུ་ཐར་པ་ཐོབ་ཀྱི་མ་རེད། ཁོ་ཁོ་རང་རྒྱུ་རྐྱེན་ད་དུང་གཞན་དག་མང་པོ་ཅིག་ཚོགས་དགོས་ཀྱི་ཡོད་རེད་ཟེར་ཤེས་དགོས་རེད། ཚིགས་བཅད་འདི་འདི་ཤེས་པ་ལ་དང་པོ་ཨ་ནི་དཔེ་བཤད། གཉིས་པ་དོན་བཤད་པ་རེད། བསམ་བཞིན་པ་ནི་བྱ་བ་ནི། ཀུན་ལ་སྒྲུབ་པ་ཤིན་ཏུ་དཀོན་ཏེ། མཉམ་དུ་བསྡོམས་ནས་བསམ་བཞིན་པ་ནི་བྱ་བ་ནི། ཀུན་ལ་སྒྲུབ་པ་དཀོན་ཏེ། སེམས་ཀྱི་བསམ་པ་ཙམ་གྱིས་འབྲས་བུ་འགྲུབ་ཁག་པོ་རེད་ཟེར་བ་རེད། བསམ་བཞིན་པ་ནི་བྱ་བ་ནི། ཀུན་ལ་སྒྲུབ་པ་ཤིན་ཏུ་དཀོན། སེམས་ཀྱི་བསམ་པ་ཙམ་གྱིས་འབྲས་བུ་འགྲུབ་ཁག་པོ་ཞེ་པོ་ཅིག་རེད་ཟེར་བ་རེད། ག་རེ་ཟེར་ན་འབྲས་བུ་འགྲུབ་པ་ལ་ཁོ་རང་ཁོ་རང་མཐུན་རྐྱེན་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། དཔེ་དེ་བཞིན་དུ་འདི་ན་ཡང་མྱ་ངན་མྱང་འདས་མེད་མོད་ཀྱི་སྟེ། ཨ་ནི། ད་ག་ནང་བཞིན་གྱི་དེ་ནས། སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་གང་ཟག་ཅིག་ཡིན་ནས་བཟུང་ནས་ཐར་པ་ཐོབ་དགོས་སྙམ་དུ། སྙམ་པའི་བསམ་བློ་མེད་མཁན་ཅིག་དཀོན་པོ་རེད་ཟེར། འདི་ན་ཡང་། འདི་ན་ཡང་། མྱ་ངན་མྱང་འདས་མེད་མིན་གྱི་སྟེ། སངས་རྒྱས་བསྟན་པ་ལ་ཞུགས་པའི་གང་ཟག་ཅིག་ཡིན་ནས་བཟུང་ནས་ང་ཐར་པ་ཐོབ་དགོས་སྙམ་པའི་བསམ་བློ་མེད་མཁན་ཅིག་ད་དཀོན་པོ་རེད་ཟེར་བ་རེད། ཡིན་ན་ཡང་ཅི་ཕན། ཨ་ནི་ཐར་པ་ཐོབ་འདོད་ཀྱི་བསམ་བློ་ཡོད་པ་ཙམ་གྱིས་ཐར་པ་ཐོབ་ཀྱི་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། འབྱོར་དང་གྲོལ་རྣམས་རྙེད་པར་དཀའ་ཟེར་ན་ད། དང་པོ་ད་རང་དེ་ནི་ག་སུ་རེད། ང་འདྲ་བོ་སྐྱོ་བོ་གཅིག་གིས་ཐར་པ་ག་པར་ཐོབ་བསམ་ནས་དེ་ནི་མཐུན་རྐྱེན་རུག་རུག་བྱེད་ཀྱི་ཡོད་མ་རེད། མཐུན་རྐྱེན་རུག་རུག་མ་བྱས་པ་ཡིན་ན་དེ་ནི་འབྲས་བུ་ཐར་པ་ཟེར་ཐོབ་པའི་ཤིན་ཏུ་ཁག་པོ་རེད་ཟེར་བ་རེད། འབྱོར་དང་ཟེར་ན་ད་མཐུན་རྐྱེན་རུག་རུག་མ་བཟོས་པ་རེད། དང་པོ་ཁོས་རུག་རུག་བྱེད་ཀྱི་ཡོད་མ་རེད། རྩ་བའི་ད་དེ་ནི་ག་སུ་རེད། ཐར་པ་དེ་ནི་ཐོབ་ན་བསམ་པ་ཡོད་རེད་དེ། བསམ་པ་ཙམ་གྱིས་ཐོབ་ཀྱི་ཡོད་མ་རེད། ག་འདྲ་རེད་ཟེར་ན་ཁོས་མཐུན་རྐྱེན་རུག་རུག་བྱེད་ཀྱི་ཡོད་མ་རེད། དཔེར་ན་ང་འདྲ་པོ་ཅིག་གིས་ཐར་པ་ཐོབ་པའི་རྒྱུ་དེ་ཚོ་ངས་ག་པ་ལ་གྲ་སྒྲིག་བྱེད་ཐུབ་ཀྱི་རེད་སྙམ་དུ་བསམ་ནས་དེ་ནས་མཐུན་རྐྱེན་དེ་ཚོ་གྲ་སྒྲིག་མ་བྱས། ད་མཐུན་རྐྱེན་གྲ་སྒྲིག་མ་བྱས་ན་གྲོལ་ན་རྙེད་པར་དཀའ། ཐར་པ་དེ་ཚོ་ཡང་ཐོབ་ཡ་ཡོད་མ་རེད་ཟེར་བ་རེད། ད་ཁོ་གིས་འདི་ལ་རོ། ཁོའི་དྲི་བ་འདི་རེད། སྟོང་པ་ཉིད་ཀྱི་དོན་ཧ་གོ་ཚད་ཐམས་ཅད་ཀྱིས་ག་རེ་བྱས་ནས་ཐར་པ་ཐོབ་དགོས་མ་རེད་དྲིས་པ་རེད། ཨ་ནི་ཕར་ལན་སྤྲད་དུས་སྒང་ལ། དེ་ནས་ང་སྟོང་ཉིད་ཀྱི་དོན་ཧ་གོ་མཁན་ཡིན། ངས་ཐར་པ་ཐོབ་དགོས་སྙམ་དུ་བསམ་པ་ཙམ་གྱིས་འབྲས་བུ་ཐར་པ་དེ་སྒྲུབ་ཐུབ་ཀྱི་མ་རེད། འབྲས་བུ་ཐར་པ་སྒྲུབ་པ་ལ་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་ཡོད་རེད་ཟེར། རྒྱུ་ཆ་རྐྱེན་མང་པོ་ཅིག་འཛོམས་དགོས་རེད། རྒྱུ་ཆ་རྐྱེན་དེ་ཚོ་འཛོམས་ཤིན་ཏུ་དཀའ་ལས་ཁག་པོ་ཡོད་རེད་ཟེར་བ་རེད། དེའི་ཤེད་ལ་ཨ་ནི་བསམ་པ་ཙམ་གྱིས་བྱ་བ་ནི་ཀུན་ལ་གྲུབ་པ་ཤིན་ཏུ་དཀོན་ཏེ། དེ་ནི་བསམ་པ་ཙམ་གྱིས་སེམས་ཀྱི་བསམ་པ་ཙམ་གྱིས་འབྲས་བུ་འགྲུབ་པས་དེ་དཔེ་དཀའ་ལས་ཁག་པོ་རེད་ཟེར་བ་རེད། ད་དེ་དཔེ་དེ་བཞིན་དུ་འདི་ན་ཡང་མྱང་འདས་མེད་མི་འགྱུར་ཏེ། ད་ན་གྱི་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་གང་ཟག་ཅིག་ཡིན་ནས་བཟུང་ནས། ཐར་པ་ཐོབ་དགོས་སྙམ་པའི་བསམ་བློ་མེད་པ་ད་དཀོན་པོ་རེད། ཡོད་མདོག་ཁ་པོ་རེད་དེ། ཡིན་ན་ཡང་འབྱོར་དང་སྟེ། ཡིན་ན་ཡང་ཁོ་རང་གིས་ང་དམན་པ་སྐྱོ་བོ་ཞེ་པོ་ཅིག་ཡིན། ཐར་པ་ཐོབ་པའི་རྒྱུ་དེ་ཚོ་ངས་ག་པར་གྲ་སྒྲིག་བྱེད་ཐུབ་ཀྱི་རེད་བསམ་ནས་ཨ་ནི་གྲ་སྒྲིག་བྱེད་ཀྱི་ཡོད་མ་རེད། གྲ་སྒྲིག་མ་བྱས་པ་ཡིན་ཙང་གྲོང་ལ་རྙེད་པར་དཀའ། ཨ་ནི་འབྲས་བུ་ཐར་པ་ཐོབ་ཡ་ཡོད་མ་རེད་ཟེར་བ་རེད། འོ་དེ་རེད། དེ་བཞིན་འདི་ལ་འགྲེལ་པའི་ནང་ལ་དཔེ་ཅིག་གསུང་གི་འདུག་སྔས་མ་ཤན་པ་མོ་ཅིག་ཡོད། ཤན་པ་མོ་ཅིག་ཡོད་ས་རེད། ད་ཤན་པ་མོ་དེ་དེ་ནས་མོ་རང་མོ་རང་ལ་དཔེ་མི་སྲིད་བཙོག་པ་བརྩི་དགོས་རེད། ད་ཤན་པ་མོ་དེ་མོ་རང་མོ་རང་ལ་དཔེ་སྐྱོ་པོ་བརྩི་དགོས་རེད། དེ་ནས་མོ་རང་མོ་རང་ལབ་གི་ཡོད་རེད། མོ་རང་མོ་གིས་ང་ཁོང་ཁྲོ་ཆེན་པོ་རང་བཞིན་གྱི་བཙོག་པ་ཡིན་མཁན་ཅིག་ལྷ་ཁང་ལ་ལྷ་ཁང་གི་དེ་ནི་གད་ཕྱིས་ལ་སོགས་པ་ངའི་ལག་པས་ག་པར་རྒྱབ་ཐུབ་ཀྱི་རེད། རྒྱབ་ཐུབ་ཀྱི་མ་རེད་ཟེར། ལྷ་ཁང་ལ་ལྷ་ཁང་གི་རྩིག་པ་ལ་འཇུ་ཡང་ཕུད་དགོས་མ་རེད། ད་སྔས་མ་དེ་རུ་ཤན་པ་མོ་ཅིག་ཁོ་རང་ཁོ་རང་ལབ་ཁོ་རང་ལབ་གི་བསམ་ཁོ་རང་གི་བསམ་གི་ཡོད་རེད། བསམ་གི་ཡོད་རེད། ང་འདྲ་བོ་ཅིག་གི་ཁོང་ཁྲོ་ཅན་རང་བཞིན་གྱི་བཙོག་པ་ཡིན་མཁན་ཅིག་གིས་ལྷ་ཁང་གི་ཨ་ནི་རྩིག་པ་དེ་ཚོ་ལ་ལག་པས་རེག་ནས་གཙང་མ་ག་པ་ལ་བྱེད་ཕོད་ཀྱི་རེད་བསམ་ནས་ཨ་ནི་ཁོ་རང་ཁོ་རང་སྐྱོ་པོ་ཞེ་པོ་ཅིག་བསམ་ནས་ཨ་ནི་དེ་ནས་ག་སོ་རེད། གཙང་མ་བཟོ་རོགས་ཀྱི་ལས་ཀ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ད་ཁོ་གཙོ་བོ་དེ་ལྕེ་གི་མདའ་དེ་དེ་འདྲས་རེད་ཤག་ཁོ་ད་སྔས་མ་ཤན་པ་མོ་ཅིག་ཡོད་པ་ཡིན་ས་རེད། ཤན་པ་མོ་ཅིག་ཤན་པ་མོ་དེ་མོ་རང་མོ་རང་དཔེ་མི་སྲིད་བཙོག་པ་བརྩི་དགོས་རེད། དམན་པ་ཞེ་པོ་ཅིག་ང་ཁོང་ཁྲོ་ཆེན་པོ་བཙོག་པ་ཞེ་པོ་ཡིན་དུས། ལྷ་ཁང་གི་དང་ཉེ་བའི་རྩིག་པ་དེ་ཚོ་ལ་ངས་ལྕེ་གི་ག་པར་བདག་ཕོད་ཀྱི་རེད། བདག་ཁོར་ཕོད་ཀྱི་མ་རེད་བསམ་ནས་ཨ་ནི་རྩ་ནས་ཅན་ལྕེ་གི་བདག་ཡག་གི་འཆར་གཞི་སྐོར་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་སོ་སོའི་སྐྱེ་བོ་ཡིན་ནས་བཟུང་ནས་རང་ལ་དམན་སེམས་ཞེ་པོ་ཅིག་ཡོད་རེད། སོ་སོའི་སྐྱེ་བོ་ཅིག་ཡིན་ནས་བཟུང་ནས་ང་འདྲ་པོ་ཅིག་གིས་ཐར་པ་ཐོབ་པའི་རྒྱུ་དེ་ཚོ་ག་པ་ལ་གྲ་སྒྲིག་བྱེད་ཐུབ་ཀྱི་རེད་སྙམ་དུ་བསམ་ནས་དཔེ་རང་གིས་རང་ལ་སྐྱོ་པོ་ཞེ་པོ་ཅིག་བསམ་བསྡད་ཡོད་རེད། དེ་བསམ་ནས་ཨ་ནི་མཐུན་རྐྱེན་ཚང་རོགས་མ་བྱེད། དེ་མཐུན་རྐྱེན་ཚང་རོགས་མ་བྱེད་དུ་ཨ་ནི་འབྲས་བུ་ཐར་པ་ཐོབ་ཐུབ་ཀྱི་ཡོད་མ་རེད་ཞེས་པ་རེད། འོ་འདི་བཤད་སོང་རོགས། དེ་ནས་ད་ས་བཅད་10་པ་རེད། ས་བཅད་10་པ་ཨ་ནི་ཉོན་མོངས་སྤོང་ནུས་པ་དང་། ད་དེ་ས་བཅད་10་པ་ཉོན་མོངས་ཉོན་མོངས་པ་དང་སྐྱེ་བ་ལྡོག་ནུས་སུ་བསྟན་པ་ཟེར་དེ་རེད། ཨ་ནི་ཉོན་མོངས་སྤོང་ཐུབ་ཀྱི་རེད། འཁོར་བའི་སྐྱེ་བ་ཡང་བཀག་ཐུབ་ཀྱི་རེད་བསྟན་པ་ནི་ཟེར་བ་རེད། ད་ཁོ་གི་དྲི་བ་གཅིག་ཡོད་རེད། དྲི་བ་གཅིག་དྲི་བ་ག་རེ་གཅིག་ད་ནི། དེ་ནི་ང་ཚོའི་སེམས་དང་མཉམ་དུ་སྐྱེ་བ་ཐོག་མ་མེད་པ་ནས་ཉོན་མོངས་དེ་ཚོ་ཡོད་པ་རེད། ད་ཡོད་པ་ཡིན་དུས་ག་འདྲ་བྱས་ནས་དེ་ནི་དེ་ག་འདྲ་བྱས་ནས་དེ་ནི་ཟད་པ་དེ་མེད་པར་ཆགས་སོང་ཧ་གོ་གི་རེད་ཟེར་བ་ཡིན་ན་ཟེར་བ་རེད། ཁོས་ཟེར་གི་ཡོད་རེད། ང་ཚོའི་སེམས་དང་མཉམ་དུ་སྐྱེ་བ་ཐོག་མ་མེད་པ་ནས་བཟུང་ནས་ཉོན་མོངས་དེ་ཚོ་ཡོད་པ་རེད། ཡོད་པ་ཡིན་དུས་ད་ཉོན་མོངས་དེ་ཚོ་ཟད་པ་སྤངས་པ་ཅིག་ཟད་སོང་བ་སྤངས་སོང་བ་ཡིན་པ་ག་འདྲ་བྱས་ནས་ཧ་གོ་གི་རེད་ཟེར་གི་རེད། དེ་ནས་འདི་ལ་ལན་ཤེས་རོགས། ད་དེ་ཡང་ན་ཁོ་གི་དེ་ལབ་ནས་འགྲིག་ང་ཚོའི་སེམས་དང་མཉམ་དུ་སྐྱེ་བ་ཐོག་མ་མེད་པ་ནས་བཟུང་ནས་འདོད་ཆགས་ལ་སོགས་ཉོན་མོངས་མཉམ་དུ་ཡོད་པ་རེད། ད་འདི་ཚོ་ཡོད་ན་ག་འདྲ་བྱས་སྤང་ཐུབ་ཀྱི་རེད་ལབ་ཡིན་ན་ཟེར་བ་རེད། དེ་ནས་དེ་ལ་ལན། ལུས་ལ་ཡོན་ཏན་མེད་ཐོས་ནས་འདོད་ཆགས། ལུས་ལ་ཡོན་ཏན་མེད་ཐོས་ནས། འདོད་ཆགས་ཡུན་རིང་མི་གནས་ཏེ། ཚབ་ཀྱིས་བཤད། ལམ་དེ་ཉིད་ཀྱིས་ཐམས་ཅད་ཀྱང་ཟད་པར་འགྱུར་བ་མ་ཡིན་ནམ། མཚམས་བཅད་བཅས་གཉིས་འགྲོ་ཡ་རེད། ད་ལུས་ལ་ཡོན་ཏན་མེད་ཐོས་ནས། འདོད་ཆགས་ཡུན་རིང་མི་གནས་ཏེ་ཟེར། མཉམ་དུ་དང་མི་གནས་ཏེ། དེ་ནས་གཟུགས་པོ་དེ་ལ་དེ་ནས་དུས་ཚོད་ཤིན་ཏུ་རིང་པོ་རིང་ལ་ཨ་ནི་ཟས་གོས་ལ་སོགས་པའི་མཐུན་རྐྱེན་ག་ཚོད་སྦྱར་བ་ཡིན་ན་ཡང་གཟུགས་པོ་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་མི་རྟག་པ་རེད། བྱས་ཙང་གཟུགས་པོ་དེ་ཨ་ནི་ཕར་ཕན་བཏགས་ན་ཡང་ཚུར་ལ་དེ་ནི་བཀའ་དྲིན་མི་འཇལ་མཁན་ངོ་ཚ་མེད་མཁན་དེ་འདྲ་རེད་ཟེར་བ་རེད། ད་མདོར་ན་དེ་རེད། གཟུགས་དེ་ལུས་ལ་ཡོན་ཏན་མེད་ཐོས་ནས་ཟེར་དུས། དེ་ལུས་ལ་ཡོན་ཏན་མེད་ཐོས་ནས་ཟེར་ན་དེ་རེད། གཟུགས་པོ་དེ་ལ་ ཕར་ག་ཚོད་གཅེས་སྤྲས་བྱས་པ་ཡིན་ན་ཡང་། དེ་ཙམ་གྱིས་གཟུགས་པོ་དེ་རྟག་ཏུ་ཕན་ཐོགས་ཡོད་མཁན་ཅིག་མིན་པའི་སྐྱོན་ཡོད་རེད་ཟེར་ནས་དགེ་རྒན་སྐུ་མདུན་ནས་གོ་བའི་མཁས་པ་དེས་ཟེར་བ་རེད། ད་སློབ་མ་མཁས་པ་དེས། འདོད་ཆགས་ཡུན་རིང་ལུས་ལ་ཞེན་པའི་ཞེན་ཆགས་དེ་ཡུན་རིང་པོ་བསྡད་ཀྱི་མ་རེད་ཟེར་བ་རེད། ད་འདི་ལ་དེ་ཚུལ་དོ་ག་སོ་རེད། ལུས་ཀྱི་སྐྱོན་འདྲ་བོ་དེ་དངོས་གནས་བྱས་ན། ཕར་ལ་ལུས་ལ་ཟས་དང་གོས་ཀྱིས་ཕན་བཏགས་དགོས་རྒྱུ་མཚན་འདྲ་བོ་དེ་གཟུགས་པོ་དེ་ཨ་ནི་པོར་ཏོ་མ་ཆགས་པ་གཞོན་གཞོན་རང་ཡག་པོ་ཞེ་པོ་ཅིག་ན་རྒྱུ་ཚ་རྒྱུ་མེད་པ་རྒས་རྒྱུ་མེད་པ་རྟག་ཏུ་རང་འཇགས་བསྡད་དགོས་འཆར་གཞི་བྱེད་དགོས་རེད། འཆར་གཞི་བྱས་ནས་ཨ་ནི་མཐུན་རྐྱེན་ཡོངས་རྫོགས་འགྲིག་གི་ཡོད་རེད་དེ། གཟུགས་པོ་ཁོ་མི་ངོ་ཚ་མེད་པ་དང་འདྲ་བ་རེད། ག་ཚོད་ཕར་ཡག་པོ་བྱས་པ་ཡིན་ན་ཁོ་རང་ཁོ་རང་རྒས་འགྲོ་གི་ཡོད་རེད། ཁོ་རང་ཁོ་རང་འཇིག་འགྲོ་གི་ཡོད་རེད། དེ་རེད། ད་དེའི་སྐྱོན་ཤེས་སོང་ཤེས་པའི་དེ་འདྲ་རེད་ཟེར་ནས་དགེ་རྒན་གྱིས་གསུངས་ནས་ཨམ་ཅོག་ཐོས་པའི་མཁས་པ་དེ་གིས་ཨ་ནི་ལུས་ལ་ཞེན་ཆགས་སྤང་འགྲོ་གི་རེད་ཟེར། མདོར་ན་ལུས་ལ་ཡོན་ཏན་མེད་ཐོས་ནས་ཏེ། ད་འདི་གི་རྩ་བ་ག་རེ་ལན་གཉིས་འདྲི་དགོས། ད་ཉོན་མོངས་སྤོང་ཐུབ་ཀྱི་རེད་ཤེས་པ་རེད། ཁོའི་དྲི་བ་དེ་ག་རེ། དེ་ནས་སྐྱེ་བ་ཐོག་མ་མེད་པ་ནས་ང་ཚོའི་སེམས་དང་མཉམ་དུ་ཡོད་པའི་འདོད་ཆགས་དེ་ང་ཚོས་ག་འདྲ་བྱས་ནས་སྤོང་ཐུབ་ཀྱི་རེད་ལབ་པ་རེད། དེ་ནས་ལན་སྤྲད་དུས་དཔེ་དེ་དང་པོ་ཚིག་རྐང་དང་པོ་གཉིས་དེ་དཔེ་རེད། ལུས་ལ་ཡོན་ཏན་མེད་ཐོས་ནས་འདོད་ཆགས་ཡུན་རིང་མི་གནས་ཏེ་ཟེར་དཔེ་རེད། དཔེར་ན་དེ་ནས་ང་ཚོའི་གཟུགས་པོ་འདི་ལ་དེ་ང་ཚོའི་འཆར་གཞི་དེ་རེད། ང་ཚོའི་གཟུགས་པོ་འདི་རྟག་ཏུ་ཕོ་གསར་གྱིས་བསྡད་པ། རྒས་ཡ་མེད་པ། ན་ཡ་མེད་པའི་འཆར་གཞི་བྱས་ནས་ཨ་ནི་ཟས་དང་གོས་ལ་སོགས་པ་མཐུན་རྐྱེན་ཡག་རིགས་ཡག་ཚད་སྦྱར་གྱི་ཡོད་རེད་དེ། ཨ་ནི་གཟུགས་པོ་དེ་ནི་མི་ངོ་ཚ་མེད་པ་ནང་བཞིན་ཕར་ཨ་ནི་ཕན་བཏགས་ཀྱི་བཏགས་ཀྱི་ལ་དེ་ཁོ་རང་ཁོ་རང་རྒས་འགྲོ་གི་ཡོད་རེད། ཁོ་རང་ཁོ་རང་སྐད་ཅིག་གིས་འཇིག་འགྲོ་གི་རེད། དེ་འདྲའི་འཇིག་འགྲོ་གི་རེད་ཟེར་བའི་གནས་ཚུལ་ཅིག་དགེ་རྒན་སྐུ་མདུན་ནས་ཨམ་ཅོག་ལ་གོ་བའི་སློབ་ཕྲུག་མཁས་པ་དེ་ཡིས། ཨ་ནི་འདོད་ཆགས་ཡུན་རིང་མི་གནས་ཟེར། ལུས་ལ་ཞེན་པའི་ཞེན་ཆགས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་དཔེ་དེ་བཞིན་དུ་ལམ་བདེན་ཉིད་ཀྱིས་ཐམས་ཅད་ཀྱང་ཟད་པར་འགྱུར་བ་མ་ཡིན་ནམ་སྟེ། དཔེ་དེ་བཞིན་དུ་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས། སྟོང་ཉིད་རྟོགས་པའི་ཤེས་རབ་དེ་སྒོམ་བསྡད་པ་ཡིན་ན་ཟེར་བ་རེད། དེ་ནས་སྐྱེ་བ་ཐོག་མ་མེད་པ་ནས་ང་ཚོའི་སེམས་དང་མཉམ་དུ་ཡོད་པའི་ཨ་ནི་ཉོན་མོངས་དེ་ཚོ་ཨ་ནི་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། འདི་ཤེས་པ་རེད། ད་འདི་ལ་འགྲེལ་བའི་ནང་ལ་དཔེ་ཅིག་གསུང་གི་འདུག་བ། དཔེ་ཅིག་གསུངས་ནས། དེ་ནས་སྔན་མ་མི་གཅིག་ཡོད་ས་རེད། མི་གཅིག་གིས་ཁོས་གསེར་འགྱུར་གྱི་རྩི། གསེར་འགྱུར་གྱི་ལྕགས་གསེར་ལ་བསྒྱུར་ཡས་ཀྱི་རིག་པ་དེ་ཁོ་ལ་ཡོད་ས་རེད། ཨ་ནི་མི་དེ་གིས་གསེར་འགྱུར་གྱི་རྩི་གིས་ལྕགས་ཏོག་ཙམ་གསེར་ལ་བསྒྱུར་ཚར་བ་ཡིན་ས་རེད། བསྒྱུར་ཚར། བསྒྱུར་ད་དང་པོ་མི་གཅིག་གིས་ཁོ་ལྕགས་གསེར་ལ་བསྒྱུར་རིག་པ་དེ་ཁོས་ཤེས་ཀྱི་ཡོད་པ་ཡིན་དུས་ལྕགས་ཉུང་ཉུང་ཅིག་ཁོས་གསེར་ལ་བསྒྱུར་བ་རེད། བསྒྱུར་ཚར་བ་དང་ཁོས་བསམ་བློ་ཞིག་བཏང་བ་ད་ཡིན་ན། ཐབས། གསེར་འགྱུར་གྱི་རྩི་འདི་ད་དུང་དེ་ནས་ལྕགས་མང་པོ་གསེར་མང་པོ་ལ་སྒྲུབ་ཐུབ་ས་རེད་སྙམ་དུ་བསམ་ནས་སྔན་མ་ལྕགས་ཏོག་ཙམ་གསེར་ལ་བསྒྱུར་བཞག་པ་དེ་ཁོས་གཡུག་བཞག་པ་རེད། གཡུག་བཞག་པ་རེད། དཔེ་དེ་བཞིན་དུ་དེ་ནས་མཁས་པ་གིས་དེ་ནས་ལུས་ལ་ད་ཡོན་ཏན་མེད་པར་ལུས་ལ་ཡོན་ཏན་མེད་པར་ཤེས་ནས་ཤེས་སོང་ན་དེ་ནས་ལུས་ལ་ཞེན་པའི་ཞེན་ཆགས་དེ་དེ་ནས་གཡུག་ཐུབ་ཀྱི་རེད་ཟེར་བ་རེད། ད་འདིའི་བར་དུ་དྲི་བ་དང་པོ་དེ་ལན་སྤྲད་པ། ད་གཉིས་པ་དེ་དྲི་བ་གཉིས་པ་ལན་རེད། ད་ཡང་ཁོ་གིས་ཟེར་གྱི་རེད་བ། ཨ་ནི་སྐྱེ་བ་ད་ལྟའི་འཁོར་བའི་ད་ལྟའི་ང་ཚོའི་མིའི་སྐྱེ་བ་དེ་ནི་སྔོན་སྐྱེ་བ་ཐོག་མ་མེད་པ་ནས་བཟུང་ད་བར་དུ་ཡོང་བསྡད་ཀྱི་རེད། ད་རྒྱུན་ག་འདྲ་བཅད་ཐུབ་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། ད་ལྟ་མིའི་སྐྱེ་བ་ད་ལྟ་མིའི་སྐྱེ་བ་འདི་ནི་སྔོན་སྐྱེ་བ་ཐོག་མ་མེད་པ་ནས་མུ་མཐུད་ནས་ཡོང་བསྡད་པ་ཅིག་རེད། ད་ག་འདྲ་ཅིག་མེད་པ་བཟོ་གི་རེད། འཁོར་བའི་ད་ལྟའི་འཁོར་བའི་སྐྱེ་བ་དེ་ད་ལྟའི་འཁོར་བའི་སྐྱེ་བ་འདི་སྔོན་སྐྱེ་བ་དཔག་ཏུ་མེད་པ་ནས་བཟུང་ནས་མུ་མཐུད་ནས་ཡོང་བསྡད་པ་རེད། ད་ག་འདྲ་ཅིག་མེད་པར་བཟོ་གི་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ལ་ལན་འདི་སྤྲད་པ་རེད། ཨ་ནི་ཇི་ལྟར་ས་བོན་ཇི་ལྟར་ས་བོན། ཇི་ལྟར་ས་བོན་མཐའ་སྟོང་ཞིང་དེ་ལ་ཐོགས་ཡོད་མིན་ལྟར་མཚམས་གཅིག་བཅད། དེ་བཞིན་རྒྱུ་ནི་མ་ཚང་ན་སྐྱེ་བ་འབྱུང་བར་མི་འགྱུར་རོ་མཚམས་གཅིག་བཅད། ད་བྱས་ཙང་ཇི་ལྟར་ཐོག་མཐའ། ཇི་ལྟར་ས་བོན་མཐའ་སྟོང་ཞིང་དེ་ལ་ཐོག་མ་ཡོད་མིན་ལྟར་ཏེ་ཟེར་བ། དཔེར་ན་ནས་ཀྱི་ས་བོན་འདྲ་བོ་ཅིག་ལ་ཆ་བཞག་ན་ཁོ་རང་གི་དང་པོ་ཐོག་མ་མེད་པའི་དུས་ནས་འབྱུང་བ་རེད། དཔེར་ན་ད་ལྟ་ང་ཚོའི་མདུན་ལ་ཡོད་པའི་ནས་ཀྱི་ས་བོན་འདྲ་བོ་ཆ་བཞག་པ་ཡིན་ན། ཁོ་རང་གི་རྒྱུན་འདྲ་བོ་དེ་སྐྱེ་བ་ཐོག་མ་མེད་པ་ནས་བཟུང་ནས་བྱུང་བ་རེད་དེ། ད་ལྟ་མདུན་དུ་ཡོད་པའི་ས་བོན་དེ་མེ་དང་འཕྲད་སོང་ན་ལམ་སང་མེད་པར་ཆགས་འགྲོ་གི་ཡོད་རེད། དེ་རེད། ད་ལྟ་ང་ཚོའི་མདུན་ལ་ཡོད་པའི་ནས་ཀྱི་ས་བོན་དེ། ཁོ་རང་སྐྱེ་བ་ཐོག་མ་མེད་པ་ནས་བཟུང་མུ་མཐུད་ནས་འབྱུང་བ་ཅིག་རེད། ཡིན་ན་ཡང་ད་ལྟ་མདུན་དུ་ཡོད་པའི་ས་བོན་དེ་ལ་མེ་དང་འཕྲད་སོང་ན་ལམ་སང་ཚིག་འགྲོ་གི་རེད། ཨ་ནི་ས་བོན་ཐ་མ་ཆགས་འགྲོ་གི་རེད། དཔེ་དེ་བཞིན་དུ་དེ་བཞིན་རྒྱུ་ནི་མ་ཚང་སྐྱེ་བ་འབྱུང་བར་མི་འགྱུར་རོ་སྟེ། དཔེ་དེ་བཞིན་ད་ལྟ་འཁོར་བའི་སྐྱེ་བ་དེ་སྔོན་སྐྱེ་བ་ཐོག་མ་མེད་པ་ནས་བཟུང་མུ་མཐུད་ནས་བྱུང་བ་རེད་དེ། བདག་མེད་རྟོགས་པའི་ཤེས་རབ་དང་འཕྲད་སོང་ན། སྐྱེ་བ་ཐ་མ་ཆགས་འགྲོ་གི་རེད། དེ་ཡིན་དུས་དེ་འདྲའི་བྱས་ནས་བཀག་ཐུབ་ཀྱི་རེད་ཟེར་བ་རེད། ད་འདི་ལ་དེ་ནས་ག་སོར་འགྲེལ་པའི་ནང་དཔེ་གཅིག་ཏུ། མར་མེ། དང་པོ་མར་མེ་གཅིག་སྤར། ད་དེ་མར་མེ་དེ་སྤར་འགྲོ་དུས་སྐབས་དེ་འདྲའི་མེ་དེ་གི་རྒྱུན། དེ་ནས་རྒྱུན་སྐྱེ་བ་ཐོག་མ་མེད་པ་ནས་བཟུང་བྱུང་བ་རེད་དེ། ཡིན་ན་ཡང་། རྐྱེན་སྣུམ་ཟད་སོང་ན་མར་མེ་དེ་ཐ་མ་ཆགས་འགྲོ་བ་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། ཨ་ནི་རྣལ་འབྱོར་སྤྱོད་པ་400་པ་ལ་སློབ་མ་ཡོངས་སུ་སྦྱོང་བ་དེ་རབ་ཏུ་བྱེད་པ་བརྒྱད་པའོ། ད་ས་བཅད་གཉིས་པ་རེད། དོན་དམ་བདེན་པ་ལ་བརྟེན་ནས་གྲོལ་བྱེད་ལམ་བཤད་པ་ལ་ཟེར་བ་རེད། སྟོང་ཉིད་གཏན་ལ་དབབ། རབ་བྱེད་ཀྱི་དགོས་པ་བསྟན་ནས་ཀླན་ཀ་ལྷག་མ་སྤང་བ་གསུམ་ཡོད་པའི་ནང་ནས་དང་པོ། སྟོང་ཉིད་གཏན་ལ་དབབ་པ་ལ། མཚན་གཞི་འདུ་བྱེད་ཀྱི་རང་བཞིན་དགག། མཚན་ཉིད་སྐྱེ་སོགས་ཀྱི་རང་བཞིན་དགག་པ་གཉིས་ཡོད་པའི་ནང་ནས་དང་པོ་རེད། དང་པོ་ལ་དེ་ནི་བཏགས་པའི་དངོས་པོ་དགག། བལྟ་བར་བྱ་བ་དགག། དབང་པོ་དང་དོན་དགག། མཚར་འཛིན་དགག་པ་བཞི་བྱས། ཡིན་ནས་དང་པོ་དེ་ནི་དངོས་པོ་བཏགས་པ་དགག་པ་ལ་སྤྱིར་དགག་པ་དང་ཁྱད་པར་དུ་དགག་པ་གཉིས་ཡོད་པའི་དང་པོ། དེ་ནི་སྤྱིར་དགག་པ་ནི་ཟེར་བ་རེད། ད་འདི་མན་ཆད་ལ་དེ་ནི་དམིགས་བསལ་ཚིགས་བཅད་རེ་ལ་དཔེ་དེ་མི་ཡོད་མ་རེད། ཐམས་ཅད་འབྲས་བུའི་དོན་སྐྱེད་པ། དེས་ན་བཏགས་ཡོད་མིན་དེའི་ཕྱིར། ཐུབ་པ་མ་གཏོགས་ཇི་ལྟའི་དངོས། དེ་བཞིན་གཤེགས་པ་ཡོད། དེ་བཞིན་གཤེགས་པ་ཡོད་མ་ཡིན་ཞེས་པ་སྟེ་ཟེར། ད་ཐམས་ཅད་འབྲས་བུའི་དོན་སྐྱེད་པ། དེས་ན་བར་དུ་མཚམས་བཅད་བྱས། བཏགས་པ་ཡོད་མིན་མཚམས་བཅད་བྱས། དེའི་ཕྱིར་མཚམས་བཅད། ཨ་ནི་ཐུབ་པ་མ་གཏོགས་ཇི་ལྟའི་དངོས། དེ་བཞིན་གཤེགས་པ་ཡོད་མ་ཡིན་ཞེས་པ་ཞེས། ད་ཐམས་ཅད་འབྲས་བུའི་དོན་སྐྱེད་པ་དེས་ན་སྟེ། ཕྱི་དང་ནང་གི་དངོས་པོ་ཡེ་ནས་བཟུང་ནས་རང་གི་འབྲས་བུའི་དོན་དུ་སྐྱེ་གི་ཡོད་རེད། སྐྱེ་གི་ཡོད་པ་ཡིན་ཙང་བཏགས་ཡོད་མིན་ཟེར་ན་དངོས་པོ་རྟག་པ་བདེན་པར་གྲུབ་པ་མེད་པའི་རྟགས་རེད་ཟེར་བ་རེད། བྱས་ཙང་ཐམས་ཅད་འབྲས་བུའི་དོན་སྐྱེད་པ་དེས་ན་སྟེ། ད་འདི་ནས་ཐམས་ཅད་འབྲས་བུའི་དོན་སྐྱེད་པ། དེ་ནི་དེས་ན་བར་དུ་འགྲོ། ཕྱི་ནང་གི་དངོས་པོ་ཡོད་ཚད་ཐམས་ཅད་རང་གི་འབྲས་བུའི་དོན་དུ་སྐྱེ་གི་ཡོད་རེད། སྐྱེ་གི་ཡོད་པ་རྒྱུ་མཚན་དེ་འདྲ་ཡིན་ཙང་བཏགས་ཡོད་མིན་ཟེར་ན་དངོས་པོ་རྟག་པ་བདེན་པར་གྲུབ་པ་ཅིག་ཡོད་མ་རེད་ཟེར་བ་རེད། དེའི་ཕྱིར་ན་ཐུབ་པ་མ་གཏོགས་ཟེར། ད་འདི་འདྲའི་ཐུབ་པ་མ་འདི་འདྲ་དེ་སངས་རྒྱས་ཁོ་ན་མ་གཏོགས། ཇི་ལྟའི་དངོས་དེ་བཞིན་གཤེགས་པ་ཡོད་མ་ཡིན། དེ་བཞིན་གཤེགས་པ་ཟེར་ན་ཧ་གོ་མཁན་ཟེར་བ་རེད། དེ་གནས་ལུགས་ཧ་གོ་མཁན་ཟེར་བ་རེད། ད་ཇི་ལྟའི་དངོས་སྤྱིར་བཏང་དེ་བཞིན་གཤེགས་པ་དེ་བཞིན་ཟེར་ན་གནས་ལུགས་གཤེགས་པ་ཟེར་རྟོགས་པ་རེད། དཔེར་ན་བདེ་བར་གཤེགས་པ་ཟེར་ན་ལམ་བདེ་བ་ནས་འབྲས་བུ་བདེ་བ་ལ་ཕེབས་མཁན་གྱི་བདེ་བར་གཤེགས་པ། དེ་བཞིན་གཤེགས་པ་དེ་བཞིན་ཟེར་ན་གནས་ལུགས་གཤེགས་པ་ཟེར་རྟོགས་པ། ད་རེས་ང་ཚོ་དེ་འདྲའི་མ་སྡོམ་ན་འགྲིག་གི་རེད། ཨ་ནི་ཐུབ་པ་མ་གཏོགས་ཇི་ལྟའི་དངོས་དེ་བཞིན་གཤེགས་པ་ཡོད་མ་ཡིན་ཏེ། ད་དེ་འདྲ་བའི་གི་གནས་ཚུལ་དེ། དེ་འདྲའི་གནས་ཚུལ་དེ་ད་གནས་ཚུལ་ག་གི་ཡིན། དངོས་པོ་རྟག་པ་མེད་པ། དངོས་པོ་རྟག་པ་མེད་པ་དེ་འདྲའི་གནས་ཚུལ་དེ་ཆོས་ཀྱི་གནས་ལུགས་ཧ་གོ་མཁན་སངས་རྒྱས་ཁོ་རང་གིས་མཁྱེན་གྱི་རེད་མ་གཏོགས་གཞན་སུ་གང་གིས་མཁྱེན་ཐུབ་ཀྱི་མ་རེད་ཟེར་བ་རེད། ཡ་ད་ཐམས་ཅད་འབྲས་བུའི་དོན་སྐྱེད་པ་དེས་ན་མཚམས་བཅད། བཏགས་ཡོད་མིན་མཚམས་བཅད། ད་ཐམས་ཅད་འབྲས་བུའི་དོན་སྐྱེད་པ་དེས་ན་སྟེ། ཕྱི་དང་ནང་གི་དངོས་པོ་ཅིག་ཡིན་ནས་བཟུང་རང་རང་གི་འབྲས་བུའི་དོན་དུ་སྐྱེ་བ་རྐྱང་རྐྱང་རེད་ཟེར། ཡིན་པ་རྒྱུ་མཚན་དེ་འདྲ་ཡིན་ཙང་བཏགས་ཡོད་མིན། དངོས་པོ་རྟག་པ་བདེན་པར་གྲུབ་པ་ཅིག་ཡོད་མ་རེད་ཟེར། རྒྱུ་མཚན་དེའི་ཕྱིར་ན་ཐུབ་པ་མ་གཏོགས་ཇི་ལྟའི་དངོས་དེ་བཞིན་གཤེགས་པ་ཡོད་མ་ཡིན་ཏེ། དེ་འདྲ་བའི་དངོས་པོ་རྟག་པ་བདེན་པར་མ་གྲུབ་པ་ཧ་གོ་མཁན་དེ་སངས་རྒྱས་བཅོམ་ལྡན་འདས། ཆོས་ཀྱི་གནས་ལུགས་ཧ་གོ་མཁན་སངས་རྒྱས་བཅོམ་ལྡན་འདས་རྐྱང་པ་མ་གཏོགས་གཞན་སུ་གང་ཡང་ཡོད་མ་རེད་ཞེས་པ་རེད། དེ་སྤྱིར་དགག་པ་རེད་ད། དེ་ནི་ཁྱད་པར་དང་གཉིས་པ་ཁྱད་པར་དང་དགག་པ་ལ་བདག་དགག་པ། ནམ་མཁའ་དགག་པ། དུས་དགག་པ། རྡུལ་ཕྲན་དགག་པ། ཐར་པ་རྟག་པ་དགག་པ། དུས་རྟག་པ་དགག་པ་དང་དྲུག་ཡོད་པའི་ནང་དང་པོ་དེ་ནི་བདག་དགག་པ་རེད། གང་ཞིག་གང་ཞིག་གང་ན་ནམ་དུ་ཡང་། མ་བརྟེན་པར་ནི་ཡོད་ཉིད་མིན། དེས་ན་ནམ་ཡང་གང་ཞིག་ཏུའང་། རྟག་པ་འགའ་ཡང་ཡོད་མ་ཡིན་ཟེར། ད་ཡོད་མ་ཡིན། འོ་ད་ལྟ་དེ་དེ་རེད། དེ་རེད་ག་སོ་རེད། སྤྱིར་དགག་པའི་ནང་གསེས་རེད་ཤག་ད་ལྟ་དེ་ཁྱད་པར་དགག་པ་རེད་མི་འདུག་ད་ལྟ་དེ་ས་བཅད་དང་པོ་དེ་སྤྱིར་དགག་པའི་ནང་གསེས་རེད་ཤག་དཔེར་ན་ཐམས་ཅད་འབྲས་བུའི་དོན་གྱུར་པ། དེས་ན་རྟག་པ་ཡོད་མ་ཡིན། ཐུབ་པ་མ་གཏོགས་འཇིག་རྟེན་མགོན། དེ་བཞིན་གཤེགས་པ་ཡོད་མ་ཡིན་ཟེར་བ། ཨ་ནི་གང་ཞིག་གང་དུ་ནམ་དུ་ཡང་། མ་བརྟེན་པར་ནི་ཡོད་ཉིད་མིན། དེས་ན་ནམ་ཡང་གང་ཞིག་ཏུའང་། རྟག་པ་འགའ་ཡང་ཡོད་མ་ཡིན་ཟེར། ས་བཅད་སྔ་མའི་འཕྲོས་རེད་ད། དངོས་པོ་གང་ཞིག་ཡུལ་གང་ན་དུས་ནམ་དུ་ཡང་། རང་རང་གི་རྒྱུ་རྐྱེན་ཚང་བ་ལ་མ་བརྟེན་པར་ཅུང་ཟད་ཡོད་མ་རེད་ཟེར་བ་རེད། དངོས་པོ་གཅིག་ཡིན་ནས་བཟུང་ནས་རང་རང་གི་རྒྱུ་རྐྱེན་ལ་མ་བརྟེན་པའི་དངོས་པོ་གཅིག་ཡུལ་དུས་ག་བ་ལ་ཡོད་མ་རེད་ཟེར། མདོར་ན་འདི་རེད་བ། ད་འབྲས་བུའི་དངོས་པོ་གཅིག་རང་རང་གི་རྒྱུ་རྐྱེན་ཚོགས་པ་ལ་མ་བརྟེན་པར་བྱུང་བ་གཅིག་དུས་ག་དུས་ཡིན་ན་ཡོད་མ་རེད། ཡུལ་ག་བ་ཡིན་ན་ཡོད་མ་རེད་ཞེས་པ་རེད། མདོར་ན་བཤད་འདི་རེད། གང་ཞིག་གང་དུ་ད་བཤད་དུས་དངོས་པོ་འབྲས་བུའི་དངོས་པོ་གང་ཞིག་ཡུལ་གང་ན་དུས་ནམ་དུ་ཡང་རང་རང་གི་རྒྱུ་རྐྱེན་ཚོགས་པ་ལ་མ་བརྟེན་པར་བྱུང་བ་གཅིག་ཅུང་ཟད་ཀྱང་ཡོད་མ་རེད་ཟེར་བ། དོན་དག་ལ་འདི་ཟེར་བ་རེད། འབྲས་བུའི་དངོས་པོ་གཅིག་ཡིན་ནས་བཟུང་ནས་རང་གི་རྒྱུ་རྐྱེན་ལ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་རེད། རྒྱུ་དང་རྐྱེན་ལ་བརྟེན་ནས་མ་བྱུང་བའི་འབྲས་བུའི་དངོས་པོ་གཅིག་དུས་ག་བ་ལ་ཡང་བྱུང་མྱོང་ཡོད་མ་རེད། ཡུལ་ག་བ་ལ་ཡང་བྱུང་མྱོང་ཡོད་མ་རེད་ཟེར་བ། རྒྱུ་མཚན་དེས་ན། དེ་ནས་ད་ནམ་ཡང་གང་ཞིག་ཏུ་ཡང་ད་འདི་གཙོ་བོ་དངོས་པོ་ཅིག་རེད། དངོས་པོ་ཅིག་རེད་བ། འབྲས་བུའི་དངོས་པོ། དངོས་པོ་ཡིན་མཁན་འབྲས་བུ་ཡིན་མཁན་རེད། གང་ཞིག་གང་དུ་ཡང་ནམ་དུ་ཡང་མ་བརྟེན་པར་ཡོད་ཉིད་མིན་ཟེར་ན། ད་འབྲས་བུའི་དངོས་པོ་རེད། ད་དངོས་པོ་ཟེར་ན་འབྲས་བུ་རེད། བྱས་ཙང་དངོས་པོ་འབྲས་བུའི་དངོས་པོ་ཅིག་ཡིན་ནས་ད་གང་ཞིག་གང་ན་ནམ་དུ་ཡང་མ་བརྟེན་པར་ཡོད་ཉིད་མིན་ཏེ། འབྲས་བུའི་དངོས་པོ་ཅིག་ཡིན་ནས་བཟུང་ནས་རང་རང་གི་རྒྱུ་རྐྱེན་ལ་མ་བརྟེན་པར་བྱུང་བ་ཅིག་ཡུལ་ག་བ་ལ་ཡོད་མ་རེད། དུས་ག་བ་ལ་ཡོད་མ་རེད་ཟེར་བ་རེད། བྱས་ཙང་དངོས་པོ་ཡིན་ན་དེ་ནི་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་དགོས་པས་ཁྱབ་པ་རེད། ཁྱབ་པའི་རྒྱུ་མཚན་དེས་ན་ནམ་ཡང་གང་ཞིག་ཏུ་ཡང་རྟག་པ་འགའ་ཡང་ཡོད་པ་མིན་ཟེར། བསྡོམས་ནས་དེས་ན་བར་དུ་ཡར་བྱས། ད་དེ་ནི་ནམ་ཡང་གང་ཞིག་ཏུ་ཡང་རྟག་པ་འགའ་ཡང་ཡོད་པ་མ་ཡིན་ཏེ། དེ་ཡིན་དུས་དེ་ནི་དེ་ཡིན་ཙང་དེ་ནི་དངོས་པོ་ཡིན་མཁན་རྟག་པ་ཡིན་མཁན་བདེན་པར་གྲུབ་པ་ཡིན་མཁན་ཅིག་ད་དུས་ག་བ་ལ་ཡང་བྱུང་མྱོང་ཡོད་མ་རེད། ཡུལ་ག་བ་ལ་ཡང་བྱུང་མྱོང་ཡོད་མ་རེད་ཟེར་བ་རེད། ད་འདི་གི་དེ་ནི་སྤྱིར་དགག་པ་རེད་བ། ད་དངོས་པོ་རྟག་པ་སྤྱིར་དགག་པ་རེད། དངོས་པོ་རྟག་པ། རྟག་པའི་དངོས་པོ་སྤྱིར་དགག་པ་རེད་བ། སྤྱིར་དགག་པ་ལ་བྱས་ཙང་འདི་ལ། ཐམས་ཅད་འབྲས་བུའི་དོན་གྱུར་པ། དེས་ན་བར་དུ་མཚམས་བཅད། རྟག་ཡོད་མིན་མཚམས་བཅད། དེ་ཕྱིར་མཚམས་བཅད། ཨ་ནི་ཐུབ་པ་མ་གཏོགས་འཇིག་རྟེན་མགོན། དེ་བཞིན་གཤེགས་པ་ཡོད་མ་ཡིན་ཟེར་འགྲོ་ཡ་རོ། ཨ་ནི་ཐམས་ཅད་འབྲས་བུའི་དོན་གྱུར་པ་དེས་ན་སྟེ། ཕྱིའི་དངོས་པོ་ཅོག་ཙེ་ལྟ་བུ། ནང་གི་དངོས་པོ་མིག་གི་དབང་པོ་ལྟ་བུ་ལ་སོགས་པའི་དངོས་པོ་ཡིན་ནས་བཟུང་ནས་རང་རང་གི་འབྲས་བུའི་དོན་དུ་སྐྱེ་གི་ཡོད་རེད། དེ་ཡི་སྐྱེ་བ་རྒྱུ་མཚན་དེས་ན་རྟག་པ་ཡོད་མིན་ཟེར་ན་དངོས་པོ་ཡིན་མཁན་རྟག་པ་ཡིན་མཁན་བདེན་པར་གྲུབ་པ་ཡིན་མཁན་ཅིག་ཡོད་མ་རེད། རྒྱུ་མཚན་དེའི་ཕྱིར་ན་ཐུབ་པ་མ་གཏོགས་ཟེར། ཐུབ་པ་མ་གཏོགས་ཟེར་ན་འདི་འདྲ་དེ་སངས་རྒྱས་ཀྱིས་མཁྱེན་པ་རེད་མ་གཏོགས་གཞན་འདི་འདྲ་དེ་ཐུབ་པ། ད་འདི་འདྲ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་མཁྱེན་པ་རེད་མ་གཏོགས། དེ་འདྲ་ཅན་ཐུབ་པ་མ་གཏོགས་འཇིག་རྟེན་མགོན། ཐུབ་པ་མ་གཏོགས་ཟེར་འདི་འདྲ་མཁྱེན་མཁན་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་གཞན་དག་ཡོད་མ་རེད་ཟེར་བས། སངས་རྒྱས་བཅོམ་ལྡན་འདས་མཁྱེན་དགོས་རྒྱུ་མཚན་ག་རེ་ཟེར་ན་འཇིག་རྟེན་མགོན་དེ་བཞིན་གཤེགས་པ་ཡོད་མ་ཡིན་ཟེར། ད་སངས་རྒྱས་བཅོམ་ལྡན་འདས་དངོས་པོའི་གནས་ལུགས་ཆ་ཚང་ཧ་གོ་མཁན་ཅིག་རེད། དངོས་པོའི་གནས་ལུགས་ཆ་ཚང་ཧ་གོ་མཁན་དེ་སངས་རྒྱས་མ་གཏོགས་གཞན་དག་ཡོད་མ་རེད་ཟེར་བ་རེད། དེ་ནི་གང་ཞིག་གང་ན་ནམ་དུ་ཡང་མ་བརྟེན་པར་ནི་ཡོད་ཉིད་མིན་ཏེ། དེ་ནི་འབྲས་བུ་ཡིན་མཁན་དངོས་པོ་ཡིན་མཁན་གཅིག་ཡིན་ན། རང་རང་གི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་འབྱུང་དགོས་རེད། རང་རང་གི་རྒྱུ་རྐྱེན་ཚོགས་པ་ལ་མ་བརྟེན་པའི་ འབྲས་བུ་ཡིན་མཁན་དངོས་པོ་ཡིན་མཁན་གཅིག་ཡུལ་ག་བ་ལ་ཡོད་མ་རེད། དུས་ག་བ་ལ་བྱུང་ཡོད་མ་རེད་ཟེར་བ། དེ་རྒྱུ་མཚན་དེས་ན་ནམ་ཡང་གང་ཞིག་ཏུའང་རྟག་པ་འགའ་ཡང་ཡོད་པ་མ་ཡིན་ཏེ། རྒྱུ་མཚན་དེས་ན་དངོས་པོ་ཡིན་མཁན་རྟག་པ་ཡིན་མཁན་བདེན་གྲུབ་ཡིན་མཁན་གཅིག་དུས་ག་བ་ལ་ཡང་བྱུང་ཡོད་མ་རེད། ཡུལ་ག་བ་ལ་ཡང་བྱུང་མྱོང་ཡོད་མ་རེད་ཟེར་བ་རེད། ད་འདི་སྤྱིར་དགག་པ་རེད། ད་ཁྱད་པར་དགག་པ་ཟེར། གཉིས་པ་ཁྱད་པར་དུ་དགག་པ་ལ། དེ་ནི་བདག་དགག་པ། ནམ་མཁའ་དགག་པ། དུས་དགག་པ། རྡུལ་ཕྲན་དགག་པ། ཐར་པ་རྟག་པ་དགག་པ། དུས་རྟག་པ་དགག་པ། དྲུག་གི་དང་པོ་ཨ་ནི་བདག་དགག་པ་རེད། རྒྱུ་མེད་པ་ནི་དངོས་པོ་མེད། གཅིག་བྱས་རེད། རྒྱུ་མེད་པ་ནི་དངོས་པོ་མེད། རྒྱུན་ལྡན་རྟག་པ་ཡོད་མིན་པ་དེས་ན་བར་དུ་རེད། དེ་ནི་རྒྱུ་མེད་ལས་གྲུབ་པ་ནི་དེ་ཉིད་མཁྱེན་པས་གྲུབ་མིན་གསུངས་ཟེར་འགྲོ་ཡ་རེད། མདོར་ན་རྒྱུ་མེད་པ་ནི་དངོས་པོ་མེད་དེ་ཟེར་ན། དེ་ནི་རྒྱུ་མེད་པའི་དངོས་པོ་གཅིག་སྲིད་ཀྱི་མ་རེད་ཟེར་བ་རེད། དཔེར་ན་རི་བོང་རྭ་ནང་བཞིན་རེད། རི་བོང་རྭ་ལ་རྒྱུ་མེད་པ་ཡིན་ཙང་ཨ་ནི་མི་སྲིད་པ་རེད། དཔེ་དེ་ན་རྒྱུ་མེད་ན་རྒྱུ་མེད་པའི་དངོས་པོ་གཅིག་སྲིད་ཀྱི་མ་རེད་ཟེར་བ་རེད། རྒྱུན་ལྡན། གལ་སྲིད་རྒྱུ་ཡོད་པ་ཡིན་ན་རྟག་པ་ཡོད་པ་མ་ཡིན་ཟེར། དེ་ནི་རྒྱུ་ཡོད་པ་ཡིན་ན་དེ་ནི་བདག་ལྟ་བུ་རྟག་པ་ཅིག་སྲིད་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་དེས་ན་རྒྱུ་མེད་ལས་གྲུབ་པ། རྒྱུ་མེད་ལས་བྱུང་རྟག་པ་ཡིན་ཟེར་བའི་བདག་དེ་ནི་དེ་ཉིད་མཁྱེན་པས་གྲུབ་མིན་གསུངས། སངས་རྒྱས་ཀྱིས་དེ་འདྲ་ཡོང་སྲིད་ཀྱི་མ་རེད་གསུང་གི་འདུག་ཟེར་བ་རེད། ད་ཅི་རྒྱུ་མེད་པ་ནི་དངོས་པོ་མེད་ཟེར་བ་རེད། རྒྱུ་མེད་པ་ནི་དངོས་པོ་མེད་ཟེར་ན། རྒྱུ་མེད་པའི་དངོས་པོ་ཅིག་སྲིད་ཀྱི་མ་རེད་ཟེར་བ་རེད། རྒྱུན་ལྡན་ཟེར་རྒྱུ་ཡོད་ན་རྟག་པ་ཡོད། དེ་ནི་རྟག་པ་མ་རེད་ཟེར་བ་རེད། རྒྱུ་མཚན་དེས་ན་རྒྱུ་མེད་ཡིན་མཁན་རྟག་པ་ཡིན་མཁན་བདག་ཟེར་བ་ཅིག་དེ་ཉིད་མཁྱེན་པས་གྲུབ་མིན་གསུངས་ཟེར་ན། སངས་རྒྱས་ཀྱིས་དེ་འདྲ་ཅིག་ཤེས་བྱ་ལ་མི་སྲིད་ཟེར་ན་གསུངས་པ་རེད་ཟེར་བ་རེད། འོ་འདི་གིས་བདག་རྟག་པ་བཀག་པ་རེད། ལགས་སོ།